ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་8ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་ཕྱི་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་7གྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ཅིག་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལོ་ད་ལྟ་2025ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཡུཀ་རེན་གྱི་དེར་ད་ཅིག་ས་ཆ་ནང་ནས་ཨ་ནི་ས་ཆ་རྒྱ་ཁྱོན་ཕལ་ཆེར་སྤྱི་ལེ་གྲུ་བཞི་མ་ཨ་ནི་5000གང་ལྟར་ཅིག་ས་ཚ་རིང་ལ་དེ་རིང་གང་ལྟར་པའི་གསལ་བསྒྲགས་བྱས། ཨ་ནི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཕེ་ད་ཅིག་དམག་སྲིད་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་པའི་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཨ་ནི་ད་དེའི་རྒྱལ་ཁ་དང་ད་ག་རྒྱལ་ཁ་ཙམ་མ་ཡིན་པ་ད་གང་ལྟར་འཐབ་ཇུས་རང་བཞིན་གྱི་ཐོག་ནས་ཨ་ནི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་རིང་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་རྡོག་རྡོག་གང་ལྟར་འཐབ་ཇུས་རང་བཞིན་གྱི་རྒྱལ་ཁ་ལས་ཤུགས་ལ་ད་གང་ལྟར་ཕེ་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཞིག་ཟ་གི་ནི་ད་དེའི་ས་ཆ་ད་ག་ས་ཆ་དེར་མ་ཡིན་པ་གང་ལྟར་ཅིག་གང་ལྟར་དམག་དང་གང་ལྟར་ཅིག་གང་ལྟར་ཕྱོགས་གང་ཅིའི་ཐད་འདི་ས་ཆ་དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡོད་རེད། ད་དེ་འདྲའི་གང་ལྟར་ས་ཆ་དེར་ཟ་གི་ཡོད་གང་ལྟར་ཕེ་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ལ་ཕེ་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་དམག་རྒྱག་ད་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱེད་སྟངས་ཅིག་ཡོད། ད་དེ་ཚོ་ཚང་མ་གང་ལྟར་འཐབ་ཇུས་རང་བཞིན་ཐོག་ད་ཅིག་བཙན་འཛུལ་བཟོ་ར་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་7གྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་ཤིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་6དང་7ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་ས་ཁུལ་ཆུང་ཆུང་ཟེར་དེ་འདྲའི་གང་ལྟར་གྲོང་གསེབ་གཉིས་ཅིག་ཨ་ནི་ཟ་ཚར་རིང་ལ་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དཔེར་ན་འདི་གྲོང་གསེབ་གཉིས་དང་ད་ལྟ་གྲོང་གསེབ་གཅིག་ད་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་གཅིག་དང་དེའི་མཉམ་དུ་གྲོང་གསེབ་གཞན་མ་དེ་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་པའི་གྲོང་གསེབ་ཅིག་ཡིན་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད། ད་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟའི་ཆ་ལ་པའི་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཞིང་། ད་ཡིན་ན་རྣམ་པ་བསྟན་པ་ནང་ད་ངའི་གནས་ཚུལ་ཕིག་ནང་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་དོ། ད་འདི་ག་རེ་ཟེར་ན་གང་ལྟར་ཕེ་ད་ཅིག་དམག་སྲིད་ནང་ལ་ལྟ་སྟངས་དེ་ཕྱོགས་གཉིས་ཆ་གི་ལོགས་ཀ་ཞིག་སླེབས་འདུག་ཡུཀ་རེན་ལབ་ན་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཕེ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མ་གང་ལྟར་ཅིག་ར་ཤི་ཡའི་དམག་མི་ལག་པར་ཤོར་རྒྱུ་ས་ཆ་ཞིག་ཚུར་ལེན་ཐུབ་ཀྱི་ཡོད། དེ་རིང་གསལ་བསྒྲགས་བྱས་འདུག་ཡང་ར་ཤི་ཡའི་ངོས་ནས་ཉི་མ་རྟག་པར་ས་ཆ་ཞིག་ཟ་གི་ཡོད། དེ་རིང་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་དེ་འདྲ་སོང་ཙང་ད་ངའི་གནས་ཚུལ་འགྱུར་བ་དང་གནས་ཚུལ་ག་རེ་མི་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་གེ་སི་དང་ད་སྣུམ་སོགས་ལ་འགན་འཁུར་མཁན་དེར་ད་ཅིག་བཀའ་བློན་འདྲ་བོ་ཅིག་གང་ལྟར་ཅིག་ཡ་རུ་ད་མོ་རང་ངོས་ནས་གང་ལྟར་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་དེར་ད་ཅིག་གེ་སི་གི་བཟོ་གྲྭ་ཚོར་གཏོར་སྐྱོན་ཞེ་པོ་ཅིག་བཏང་ཡིན་པ། འོ་དེར་སོང་ད་དེ་གི་གཏོར་སྐྱོན་སོང་ནས་ཨ་ནི་ཡུཀ་རེན་གང་ལྟར་ཅིག་གེ་སི་བཟོ་གྲྭ་སོང་ནས་ད་ཅིག་ཉི་མ་ཉི་མ་ལ་གང་ལྟར་གེ་སི་ཅིག་གང་ལྟར་ཅིག་ད་ཅིག་ཁོ་ཚོ་བསྟེན་རྒྱུར་ད་དེ་བསྟེན་གྱི་ཚད་གཞི་དེ་རྦད་དེ་ཞེ་པོ་ཅིག་རྦད་དེ་ཉུང་རུ་འགྲོ་ཡ་མ་གང་ལྟར་དེ་བསྟེན་ད་ལ་ཞེ་པོ་ཅིག་རྦད་དེ་དཀའ་ངལ་འཕྲད་ཀྱི་འདུག་འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་གང་ལྟར་ཅིག་ཡུཀ་རེན་རྒྱལ་ཁབ་ཀྱི་གེ་སི་དེ་གང་ལྟར་བརྒྱ་ཆ་30ཙམ་ཕྱི་ལོགས་ནས་ཉོ་ཡ་ཡང་ཕྱི་ལོགས་ནས་དབོར་ཡ་དེ་འདྲའི་གང་ལྟར་ཕེ་ཐབས་ཤེས་ཅིག་གང་ལྟར་ཅིག་བྱས། ད་དེ་ད་ཕྱི་ལོགས་ནས་དབོར་ས་ད་ང་ཚོ་G7ལ་དེ་འདྲ་ད་ཅིག་དཔལ་འབྱོར་སྒང་ནས་སྟོབས་ཆེ་ཆེ་རྒྱལ་ཁབ་བདུན་ཅིག་ཡོད། ད་དེ་གི་རྒྱལ་ཁབ་བདུན་དེ་ནི་ཨ་ནི་གེ་སི་ཚུར་དབོར་ཡ་དེ་འདྲའི་གང་ལྟར་ཕེ་ཐབས་ཤེས་བྱེད་ཀྱི་ཡོད་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་ར་ཤི་ཡ་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་སྣུམ་དབོར་མཁན་གྱི་གང་ལྟར་གྲུ་གཟིངས་དེར་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཅིག་ད་ནེ་ཊོ་ཡིན་ན་རེད་གང་ལྟར་ཅིག་ཡུ་རོབ་རྒྱལ་ཁབ་གང་ལྟར་མཚོ་དམག་སོགས་ལ་ད་ཅིག་གསང་ཉུལ་བྱས། ཨ་ནི་གསང་ཉུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ཕེ་མཚོ་གི་ནང་ལ་ད་སྣུམ་དབོར་ས་གི་ལམ་པ་གེ་སི་དབོར་ས་གི་ལམ་པ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕེ་ནང་ད་ཅིག་དམག་དང་འབྲེལ་བ་རྒྱུ་གང་ལྟར་ཅིག་ད་གལ་ཆེ་མང་པོ་ཞིག་ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཡས་གང་ལྟར་ཅིག་གང་ལྟར་ལས་ཀ་ཚང་མ་ད་ད་ལྟའི་ཆར་གྲུ་གཟིངས་བརྒྱུད་ནས་བྱེད་འདུག་ད་དེ་ཡང་དཔེར་ན་ཁ་སང་དུ་ཡུ་རོབ་དང་ནེ་ཊོ་གི་རྒྱལ་ཁབ་མང་པོ་ནང་ལ་ད་མི་མེད་གནམ་གྲུ་དཀའ་ངལ་ཡོང་སྐབས་སུ་དེ་ད་སྐབས་སུ་ད་ཁ་ཤས་ལ་ཡ་བྱས་ན་དེ་གི་མི་མེད་གནམ་གྲུ་ཚོ་བཏང་མཁན་དེ་གྲུ་གཟིངས་སྒང་བཏང་གི་འདུག་ལབ་རུ་བ། འོ་དེ་འདྲ་སོང་གང་ལྟར་ད་ལྟའི་ཆར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་དེ་འདྲའི་གང་ལྟར་པའི་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ནས་དམིགས་སུ་བཀར་ཅིག་ད་དེ་གི་གྲུ་གཟིངས་དེ་ཚོ་ད་ངས་ཁ་སང་བརྙན་ཐུང་ལབ་པ་ནང་ལྟར་གྱི་ད་ཅིག་རྒྱལ་སྤྱིའི་གི་ཚོང་ལམ་ཡང་རྒྱལ་སྤྱིའི་ཚོང་དང་མཐུན་པའི་ཐོག་ནས་འགྲོ་མཁན་གྱི་གྲུ་གཟིངས་དེ་འདྲ་གང་ཡང་མ་ཡིན་པ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་འདི་ལ་ག་རེ་ཟེར་དེ། ད་གང་ལྟར་ཚོང་ནག་པོ་ལབ་རེད། ད་དེ་འདྲའི་གང་ལྟར་རྒྱབ་འགྲོ་མཁན་དེ་འདྲའི་གང་ལྟར་གྲུ་གཟིངས་དེར་ཡིན་པའི་གང་ལྟར་ད་འགྲེལ་བརྗོད་འདྲ་བོ་ཅིག་ང་བྱས། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ར་ཤི་ཡ་གཞུང་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་སོང་ལབ་ན། ད་འདི་གང་ལྟར་མདང་དགོང་དང་ཕལ་ཆེར་ཚེས་6་དང་བདུན་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཝོ་རེན་ཙིག་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁ་ལ་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དེ་འདྲ་གང་ལྟར་ཕེབས། ཐབས་ཤེས་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་གྱི་ད་དེ་གི་གཏོར་སྐྱོན་དེ་གས་བཏང་ཐུབ་ཡོད་མ་རེད། ད་གང་ལྟར་རྦད་དེ་ཁ་ལོ་མི་མེད་གནམ་གྲུ་དེ་བར་སྣང་ནང་གཏོར་ཡ་གང་ལྟར་ཚང་མ་ཅིག་བྱས་ཅིག་གང་ལྟར་གཏོར་སྐྱོན་ཅིག་གས་བཏང་ཐུབ་ཡོད་མ་རེད་ལབ་དེ་འདྲའི་གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ད་ཅིག་ར་ཤི་ཡའི་ས་ཁུལ་མང་པོ་ནང་གཏོར་སྐྱོན་དེར་བཏང་གི་ཡོད་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་ད་དཔེར་ན་ཁ་སང་ཚེས་7་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ཡང་གཏོར་སྐྱོན་བཏང་ཡང་དེ་འདྲའི་གང་ལྟར་ཐབས་ཤེས་དེར་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7་གྱི་ཉིན་ཚོ་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོབ་ངོས་ནས་ཡང་བས་ད་གསར་འགོད་གསལ་བསྒྲགས་རོགས་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་ད་ཨ་རི་གི་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡིན་ནམ་གང་ལྟར་ཨ་རི་གི་གང་ལྟར་ད་ཅིག་བས་ཁ་ལོ་ལན་ཅིག་སྒུག་སྟེ་ད་འདི་ལན་ག་རེ་སྒུག་རྒྱུ་ད་འདི་ད་ཁ་སང་ད་ཁོ་ད་ཅིག་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་ཞེད་སྣང་ཚོ་ཐོ་མ་སོག་ལབ་མཁན་དེ་ཨ་ནི་ཡུཀ་རེན་ལ་བཏང་གི་ཡོད་དམ་མེད་དེ་འདྲའི་གང་ལྟར་གནས་ཚུལ་མང་པོ་དང་དེ་འདྲའི་གང་ལྟར་པའི་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་བྱུང་སོང་། ད་དེའི་གང་ལྟར་མཚོན་ཆ་དེ་ཡང་སྙིང་བཏང་གི་ཡོད་དམ་མེད་གང་ལ་གང་ལྟར་པའི་ད་ལན་ཅིག་སྒུག་སྟེ། དེ་ལན་སྒུག་སྟེ་རྡོག་རྡོག་གང་ལྟར་དེ་གི་མཚོན་ཆ་དེ་སྤྱིར་བཏང་གི་མཚོན་ཆ་དེ་གས་མ་ཡིན་པ་རྦད་དེ་དང་པོ་དུ་ཁོ་ལ་ཕུལ་ཡས་ཀྱི་ད་ཅིག་ནུས་པ་ཞེ་པོ་ཡོད། ཐག་རིང་པོ་ཞེ་པོ་ཕུལ་ཡས་ནུས་པ་དེ་ཙམ་མ་ཡིན་པ་དེའི་མཚོན་ཆ་དེ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཡོད་དོ་ཐོ་མ་སོག་ལབ་མཁན་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་མཚོན་ཆ་ཡུཀ་རེན་ལ་ཕར་བཏང་དེ་རྦད་དེ་ད་ཅིག་གོམ་པ་དང་མ་སོང་ན་ཤུགས་ཆེ་བོ་ཐག་བཅད་དང་མ་སོང་ན་ཞེད་སྣང་ཚ་པོ་ཞེ་པོ་ཆགས་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ལན་དེ་སྒུག་སྟེ་ས་རེད། གལ་སྲིད་དེ་བཏང་ཡིན་ན་ད་དེ་གང་ལྟར་ར་ཤི་ཡའི་ངོས་ཁ་ལ་ད་ཅིག་ཐག་བཅད་ཞེད་སྣང་ཚ་པོ་ཞེ་པོ་ཅིག་ལ་བརྩི་ཡིན་དེ་འདྲ་གང་ལྟར་ཡང་བས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ཌེ་མི་ཊི་རི་པེ་སི་ཀོབ་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ར་ཤི་ཡའི་གཞུང་ངོས་ནས་ཡང་བས་གསར་འགོད་གསལ་བསྒྲགས་ག་ལ་ད་གསལ་བསྒྲགས་ག་རེ་བྱས་ལ་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་སྲིད་བྱུས་ལ་ཏིག་འགྱུར་བ་འགྲོ་སོང་བ། ད་གང་ལྟར་ཁ་སང་དང་མ་འདྲ་བ་བས་དེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་ཡ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་ལ་ཕར་མ་དགའ་བའི་རྣམ་པ་མང་པོ་ཞིག་བསྟན་སོང་བ། འོ་དེ་འདྲའི་སྐབས་ད་སྤྱིར་བཏང་ར་ཤི་ཡ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཏིག་ཅིག་སྡུག་རུ་འགྲོ་ཡོད་བ། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རི་གཉིས་བར་ག་རེ་སྲིད་འཛིན་ཌོ་ནལ་ཊམ་གཉིས་བར་གྱི་འབྲེལ་བ་སྡུག་རུ་འགྲོ་ཡོད་བ། ད་ཡིན་ན་དེ་འདྲའི་འབྲེལ་བ་སྡུག་རུ་འགྲོ་གི་ན་ད་ད་རུང་ཡང་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་རེ་བ་དེ་ད་རུང་ཡང་རྦད་དེ་བཅོལ་དགོས། རེ་བ་ག་རེ་བཅོལ་ལ་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཞི་བའི་ཐོག་ནས་སེལ་ཐུབ་པའི་ཡང་མིན་ཁ་ལོ་ད་ཅིག་གྲོས་བསྡུར་བྱས་ནས་སེལ་ཐུབ་པའི་སྒང་ལ་ད་རུང་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཤུགས་ཆེ་རྒྱག་གི་ཡོད་དེ་འདྲའི་རེ་བ་བཅོལ་དགོས་ཡིན་ལ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཡང་ར་ཤི་ཡའི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡང་གང་ལྟར་ཨ་རི་ལ་མགོ་སྐོར་ཞིག་བཏང་དེ་འདྲའི་ཐབས་ཤེས་བྱེད་ཀྱི་མེད་བསམ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་གྱི་ཐབས་ལམ་མང་པོ་བསྟན་ནས་ཁ་སང་དུ་དཔེ་དེ་ཤུགས་མང་པོ་བརྒྱབ་རེད་ན་ཤུགས་རྒྱག་ནང་ལྟར་གྱི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྩ་བ་ཉིད་དེ་ལ་གང་ལྟར་ཅིག་ལན་ཡག་པོ་ཞིག་སྤྲད་མ་སོང་། དེ་ལས་ལྡོག་གི་ལས་ཀ་ཀྱང་བྱེད་བསྡད་འདུག་པས་དེ་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ཤུགས་ཆེ་རུ་བཏང་ཡ་ཨ་ནི་དམག་སྲིད་ནང་ལ་འཛིང་ངེས་ཤུགས་ཆེ་རུ་བཏང་དེ་རིང་གནས་སྟངས་མང་པོ་བྱུང་། དེ་འདྲ་སོང་ཙང་ཨ་ནི་ཁ་སང་དུ་དེ་འདྲ་གི་ཐབས་ལམ་སྟོན་པའི་སྐབས་སུ་དེ་ལ་ཡང་ལན་གས་མ་སྐྱེལ་སྐབས་སུ་ཡང་ད་ལྟའི་ཆར་ཨ་རི་གི་ད་སྲིད་ཇུས་འགྱུར་བ་བཏང་སྐབས་སུ་ཡང་ར་ཤི་ཡ་དེ་འདྲ་ལ་ཡ་ཤུགས་མདོག་མདོག་གང་ལྟར་ཡང་ཕེ་ད་ཉི་མ་ཁ་ཤས་ཡང་མགོ་སྐོར་བཏང་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་གར་ས་ཡང་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཡང་ཧོབ་ཏེ་འགྱུར་བ་དེར་བཏང་ཅིག་མཚོན་ཆ་ཙམ་མ་ཡིན་པར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་ན་ཚུར་བཏང་ཡིན་ད་དེ་ཉེན་ཁ་ཡོད་རེད་བ། ད་སྤྱིར་བཏང་ཁ་སང་དུ་བཏང་གི་མང་པོ་ལ་ཡིན་ད་ལྟ་བར་བཏང་ཡ་མ་རེད། ཡིན་ན་སང་ཉིན་ན་བཏང་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཡང་དེ་ཚོའང་གང་ལྟར་མ་བཏང་ཆེད་དུ་ར་ཤི་ཡ་ཅིག་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ས་དེ། ད་ཨི་ཊ་ལི་གི་སྲིད་བློན་དེ་ད་ཇོར་ཇི་མི་ལན་ངོས་ནས་ཡང་ད་གང་ལྟར་ར་ཤི་ཡ་ལ་ཕར་ལན་རྒྱབ་རྒྱུ་རོགས་ཞིག་རེད་ཤག་ད་དེ་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཙི་ལ་ད་ཅིག་མོ་གི་ལྟ་སྟངས་དེ་ག་རེ་ཟེར་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡས་སྒང་ལ་རེ་བ་དེ་ག་ལ་གང་འཚམ་ད་བརླག་ཚར་རྒྱུ་རེད་ཤག་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ད་ལྟའི་ཆར་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞི་བའི་ཐོག་ནས་སེལ་ཡས་དེ་འདྲའི་སྒང་ལ་ར་ཤི་ཡ་རྒྱབ་སྐྱོར་མེད་པ་དེ་ད་ཊམ་གྱིས་ཧ་གོ་གི་ཡོད། ཧ་གོ་ཡོད་ཙམ་མ་ཡིན་པ་ད་དེ་བས་དེ་རེ་བ་དེ་བརླག་ཚར་སོང་། དེ་འདྲ་སོང་ཙང་ད་ ཞི་བའི་དང་ཁ་ད་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཚབ་ལ་ར་ཤི་ཡ་ལ་ཕར་གནོན་ཤུགས་གང་མང་མང་སྤྲད་ཡོད་རེད། ད་གནོན་ཤུགས་དང་པོ་དཔལ་འབྱོར་གྱི་ཉེས་པ། ཨ་ནི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ཡུཀ་རེན་ལ་ཁ་ད་ཅིག་མཚོན་ཆ་ཚོ་གང་ཐུབ་ཐུབ་བཏང་ཐུབ་ན་ཡག་གི་རེད་ལབ་ནས་དེ་འདྲའི་གང་ལྟར་བས་མོ་རང་ཡང་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7གྱི་ཉིན་ཚོ་ལ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཡང་ཕར་ཁ་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཁ་པར་ཞིག་བཏང་བྱས། ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་གང་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་ཨེར་དོ་གན་གྱི་ངོས་ནས་ད་ཅིག་གང་ལྟར་དེ་གྲོས་བསྡུར་བྱས་ཚར་རྗེས་ནས་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་པོའི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ཞི་བའི་ཐོག་ནས་གྲོས་མོལ་བྱས་ཚུལ་སྒང་ལ་རྦད་དེ་དོ་སྣང་མང་ང་བྱེད་དགོས་འདུག་ཟེར། དེ་ཚོ་སྒང་ལ་རྦད་དེ་དུས་ཚོད་མང་ང་བཏང་གི་ཡོད། ཨ་ནི་དེ་ཚོ་སྒང་ལ་རྦད་དེ་གང་ལྟར་ད་གལ་ཆེ་དེ་འདྲ་བརྩི་དགོས་འདུག་ཟེར། དེ་མ་གཏོགས་ད་མཚོན་ཆ་བཏང་ཡ་བཟོ་འདྲ་དང་གང་ལྟར་དམག་དེ་ཞེད་སྣང་ཚ་རུ་བཏང་ཡ་ཚོ་ལ་ཅིག་གང་ལྟར་ཅིག་ཏག་ཏག་བསྡད་ཀྱི་མེད། དེ་རྒྱབ་སྐྱོར་སོགས་མེད་པའི་དེ་འདྲའི་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ད་ལྟ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དེ་ག་འདྲ་སྲུང་སྐྱོབ་བྱེད་རེད། ཨ་ནི་དེ་སྲུང་སྐྱོབ་བྱེད་ལ་ག་འདྲ་སེ་འགན་ལེན་འཁུར་དགོས་འདུག་ལབ་མཁན་དེ་སྒང་ལ་ད་ལྟའི་ཆ་ལ་ཁ་ལོ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཅིག་རྩོམ་གྱི་བཟོ་འདྲ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གླེང་སློང་ཤུགས་ཆེ་བོ་ཞིག་གང་ལྟར་ད་དེ་ག་རེ་བྱེད་འདུག་ལབ་ན། ད་སྤྱིར་བཏང་ད་ལྟ་བར་དུ་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ད་ཅིག་རེ་བ་འདྲ་བོ་དང་འཆར་གཞི་དེ་ག་རེ་ཟེར་ན། ད་དང་པོ་ད་ཡང་མེད་ན་ནེ་ཊོ་གི་ནང་ལ་ཡོད་རྒྱུ་གི་ད་ཅིག་དོན་ཚན་ལྔ་པ་དེ་ལ་གཞི་བཞག་པའི་ཐོག་ནས་ཡུཀ་རེན་སྲུང་སྐྱོབ་བྱེད་ལབ་ཀྱི་ཡོད་རེད་བ། གང་ལྟར་ནེ་ཊོ་རྒྱལ་ཁབ་སུ་གཅིག་ལ་བཙན་འཛུལ་བྱས་ན་དེ་སྐབས་སུ་ནེ་ཊོ་རྒྱལ་ཁབ་ཚང་མ་ཡོང་གི་ཡོད། དེ་རིགས་ལྟ་སྟངས་འཇོག་ད་དེའི་ཐོག་ནས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་མ་བྱུང་བ་ན་ད་ཡུ་རོབ་ཀྱི་དམག་མི་བཏང་གི་ཅིག་ཤེས་ཡོད་རེད། དཔེར་ན་ཧྥ་རན་སི་འདྲ་བོ་དང་དབྱིན་ཇི་ཁོང་ཚོ་དམག་མི་བཏང་གི་ལབ་རེད། འོ་དེར་སོང་ད་དེ་གཉིས་དེ་ད་ལྟའི་ཆ་ལ་ད་ཅིག་སྤྱིར་བཏང་ད་ཕེ་ད་ག་ལ་འཆར་གཞི་ཟེར་མང་པོ་ཡར་དེ་ན་དེ་གཉིས་དེ་ད་ལྟའི་ཆ་ལ་རྦད་དེ་མཚམས་ཤིག་ར་མཐོང་གི་རེད་བ། ད་ཡིན་ན་ད་དེ་གནས་ཚུལ་དབྱེ་ཞིབ་པ་ཚོ་ལབ་ཡ་ཟེར་ན་དེ་གཉིས་རྩ་བ་ནས་ཡོང་གི་མ་རེད་ལབ་བ། ད་དཔེར་ན་དང་པོ་དེ་ལ་ནེ་ཊོ་གི་དོན་ཚན་ལྔ་པ་ལབ་མཁན་དེ་རྒྱུན་ནས་ཡོང་གི་མ་རེད་ཟེར། དེ་ཡོང་གི་མེད་པ་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་ད་ལོ་4ལ་ཁ་བཏགས་ཡོད་རེད་བ། ཡིན་ན་དེ་དམག་ནང་ལ་ཡུ་རོབ་དང་ནེ་ཊོ་ཐད་ཀར་འཛུལ་བའི་འདོད་པ་རྩ་བ་ནས་བྱེད་ཀྱི་མི་འདུག་བ། ད་མཚོན་ཆ་ད་བཏང་གི་ཡར་དེ་ན་ཐད་ཀར་འཛུལ་བའི་རྩ་བ་ནས་འདོད་པ་བྱེད་ཀྱི་མི་འདུག་དཔེར་ན་དང་པོ་དེ་ལ་ནེ་ཊོ་གི་འགོ་ཁྲིད་ཡིན་ན་མིན་ན་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་བའི་རྦད་བཀག་ཚར་འདུག་དེ་ཡོང་གི་མ་རེད་ལབ་འདུག་འོ་དེ་འདྲ་སོང་ཙང་ད་དེ་ནེ་ཊོ་གི་དོན་ཚན་ལྔ་པ་ལབ་མཁན་ད་ཟེར་ཁ་རྫིག་པོ་བཤད་ཀྱི་མེད། ད་དེ་རྩ་བ་ནས་ཡོང་གི་མ་རེད་ལབ་རེད་བ། དེ་མཉམ་དུ་གཉིས་པ་དེ་ད་དབྱིན་ཇི་དང་ཧྥ་རན་སི་བར་དམག་མི་བཏང་དེ་ཡང་ཡོང་གི་མ་རེད། ག་རེ་ཟེར་ན། གལ་སྲིད་དེ་འདྲ་དམག་མི་བཏང་ན་དེའི་སྐབས་སུ་གལ་སྲིད་ར་ཤི་ཡའི་ཕ་ནི་ཚུར་ད་ཅིག་དཀའ་ངལ་འཕྲད་འདྲ་བྱུང་ནས་ཨ་ནི་ཧྥ་རན་སི་དབྱིན་ཇི་དམག་མི་ལ་ཕེ་རྨས་སྐྱོན་ཕོག་ན་ཨ་ནི་དེ་གནས་ཚུལ་ཛ་དྲག་པོ་ཆགས་རེད། དེའི་སྐབས་སུ་ད་ཧྥ་རན་སི་དང་དབྱིན་ཇི་ར་ཤི་ཡ་ཁོང་ཚོ་བར་ཐད་ཀར་དམག་ཤོར་ཉེན་ཁ་ཡོད་རེད་བ། འོ་ད་དེ་གི་དམག་ཤོར་ཡ་དེ་དང་ཁོང་ཚོ་གི་རྒྱུན་ནས་འདོད་པ་བྱེད་ཡ་མ་རེད། དཔེར་ན་དང་པོ་དེ་ལ་ད་ཧྥ་རན་སི་དང་དབྱིན་ཇི་ཙམ་མ་ཡིན་པ་ཡུ་རོབ་ནང་ཡོད་རྒྱུ་གི་ཡུ་རོབ་མི་མང་ཁོ་རང་གི་དེ་འདྲའི་གི་དམག་ཤོར་རྩ་བ་ཉིད་ནས་ཁོ་ཚོ་འདོད་པ་བྱེད་ཡ་མ་རེད། དེར་སོང་ཙང་ད་དེ་གི་ཐབས་ལམ་གཉིས་རྩ་བ་ཉིད་ཡོང་གི་མ་རེད་ལབ་པ་རེད། ད་དེ་ལས་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་དང་པོ་དེ་ལ། ད་གང་ལྟར་ཁོ་ཚོ་ཕའི་ཆ་རྐྱེན་ཞིག་གང་ལྟར་གྲོས་བསྡུར་བྱེད་ཚར་རྗེས་ནས་ནི་ཕའི་གང་ལྟར་ད་ཅིག་ཆ་རྐྱེན་བཞག་ཡོད་རེད་བ། འོ་ད་དེ་ཆ་རྐྱེན་ནས་ག་རེ་ཆགས་སོང་། ད་གལ་སྲིད་མ་འོངས་པར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འགོ་ནས་བཙན་འཛུལ་བྱས་ཡོད་ན་དེའི་སྐབས་སུ་ད་ག་རེ་ཟེར་ཨ་རི་དང་ཡུ་རོབ་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་དེ་ཆ་རྐྱེན་དང་པོ་རེད་བ། ཆ་རྐྱེན་གཉིས་པ་ད་དེའི་སྐབས་སུ་དམག་ཤོར་རྒྱག་གི་མེད་རང་ད་ཡུཀ་རེན་ལ་ཕར་ད་རྦད་དེ་ནེ་ཊོ་དང་ཡུ་རོབ་ཀྱི་མཚོན་ཆ་ཞེད་སྣང་ཚ་པོ་ཚང་མ་བཏང་བ་ལབ་རེད། འོ་ད་དེའི་ཆ་རྐྱེན་དེ་ཡག་ཤོས་ལབ་རེད། ད་དེའི་ཆ་རྐྱེན་དེ་འཁྱེར་བའི་ཐོག་ནས་ཕར་ད་ཅིག་གྲོས་བསྡུར་བྱས་ན་ནི་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་བཙན་འཛུལ་བྱས་ལ་ཏིག་ཞེད་ཀྱི་ལབ། ག་རེ་ཟེར་ན་ད་བཙན་འཛུལ་བྱས་ན་ཡང་དེའི་སྐབས་སུ་ཡུ་རོབ་དང་ཨ་རི་བསྡོམས་ཀྱི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཉེན་ཁ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ག་རེ་ཟེར་དེ་ད་ང་ཚོ་ག་རེ་ཟེར་མཚོན་ཆ་ཞེད་སྣང་ཚ་པོ་བཏང་ཉེན་ཁ་ཡོད་རེད། དེར་སོང་ཨ་ནི་ར་ཤི་ཡས་བསམ་བློ་གཉིས་པ་ཞིག་བཏང་གི་རེད་ལབ་ནས་དེ་འདྲའི་གང་ལྟར་ཕར་ད་བསམ་ཚུལ་ཤེས་ཉན། དེ་མ་གཏོགས་ད་ལྟ་ངེད་ལ་ག་རེ་ཟེར་ནེ་ཊོ་དང་ཨ་ནི་ཡུ་རོབ་དམག་མི་བཏང་སོང་ངའི་གནས་ཚུལ་ལ་བབ་སྡོད་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་ཡང་བསམ་ཚུལ་ཤེས་ཉན་འདྲ་བོ་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་གི་འདི་ལ་མཚམས་འཇོག་གཞན་མ་ག་རེ་ཟེར་དེ་ད་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་རྙོག་དྲ་སྒང་ལ་སྐད་ཆ་བཤད་བསམ་དེ་ཡིན་ན་ད་དུས་ཚོད་དེ་འདྲ་འདང་ས་མ་རེད། དེར་སོང་ཙང་དུས་ཚོད་ཙམ་མ་ཡིན་པ་ང་ད་ཁ་པར་གི་ད་གློག་ཡང་རྫོགས་འགྲོ་ཤག་དེར་སོང་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་དེའི་སྐོར་ལ་ད་ངས་སང་ཉིན་གནངས་ཉིན་ཞུ་ཡ་ཐབས་ཤེས་བྱེད། ཨ་ནི་དེའི་སྐབས་སུ་ཡང་ཚང་མ་ཅིག་ལྟ་ན་མ་འདྲེས་ཁེ་ཡ་གི་མ་རེད་སོང་། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།